མ་ཧོ། རྣམ་དག་ལྷ་ཡི་ཆོས་ལ་རབ་བཞེངས་ཤིང་། འགྲོ་རྣམས་ཕན་བདེའི་མཛད་པ་རྒྱུན་ཆད་མེད། ཐོག་མཐའ་མཉམ་པའི་ཆོས་འཁོར་བསྐོར་མཛད་པའི། རང་བྱུང་པད་འབྱུང་བདག་གི་རྣམ་ཐར་མགོན། དེ་ལ་འགྲོ་དྲུག་སེམས་ཅན་མ་ལུས་པ། མ་རིག་ལས་བྱུང་ཟོ་ཆུན་འཁྱུད་བཞིན་འབྱམས། ཁྱད་པར་གཙོ་དེ་ལྔ་བདོའི་སྐྱེ་འགྲོ་རྣམས། དུག་ལྔ་རག་ཤིང་འཆོར་སྨྱོ་རང་ཁར་སྤྱོད། གདུལ་དཀའ་སེམས་ཅན་མ་ལུས་འདུལ་བའི་ཕྱིར། དུས་གསུམ་སངས་རྒྱས་ཐམས་ཅད་བཀའ་བགྲོས་ནས། ཁྱད་པར་འཕགས་པའི་བསྟན་པ་འདི་ཡི་སྒོ། ཁམས་གསུམ་བདེ་ལ་འགོད་མཛད་པད་འབྱུང་བྱོན། དེ་ཡང་གདུལ་བྱའི་སྣང་ངོར་ཐ་དད་འཆར། གདན་ན་ཀོ་ཤར་པ་དུང་ཟེ་འབྲུར་འཁྲུངས། ཨོ་རྒྱན་རྒྱལ་པོའི་སྣང་ངོར་བུ་སྐུར་མཛད། ལ་ལར་གནམ་ལྕགས་ཡོད་པའི་རྩེ་མོ་རུ། རང་བྱུང་ཐོད་པའི་ཚུལ་དུ་བྱུང་ཞེས་གྲགས། འོན་ཀྱང་ཐུབ་དབང་འདས་ནས་ལོ་གྲངས་ནི། 24་བར་དཔག་མེད་མགོན་གྱི། དུག་སྦྲུལ་བྱང་སེམས་འཕགས་མཆོག་མིག་མི་འཛུམ། ཕྱག་ན་པདྨོའི་ཐུགས་ཀའི་ཧྲཱིཿ་ཡིག་ཚུར། པད་འབྱུང་བྱེ་བ་ས་ཡ་གྲངས་མེད་སྤྲུལ། རྒྱལ་པོའི་མཛད་པ་ཉི་མའི་ཟེར་ལྟར་ལ། རིས་སུ་ཆད་པ་སུ་ཡིས་བརྗོད་མི་ནུས། རང་སྣང་འཛམ་བུ་གླིང་གི་མཛད་པ་ལ། ཨོ་རྒྱན་རྒྱལ་པོའི་སྤྲུལ་གྱི་སྐལ་པ་མཛད། ཐེག་མཆོག་སྙིང་པོ་ཆོས་ཀྱི་འཁོར་ལོ་བསྐོར། མ་ལུས་བྱང་ཆུབ་གདོད་མའི་རྒྱལ་སར་ཕྱིན། སླར་ཡང་རྒྱ་གར་ཡུལ་གྱི་ཕྱོགས་སུ་བྱོན། རིག་གནས་ལྔ་སོགས་འབྱུང་བ་མཐར་ཕྱིན་མཛད། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། མི་བཞིན་འདིར་བྱོན་བཞེངས་མཛད་པའི་ལེའུ་སྟེ་དང་པོ། དེ་ནས་བླ་མ་བསྟེན་པའི་མཛད་པ་ནི། སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པ་ཡིས། ཉེ་གནས་དགྲ་བཅོམ་ཀུན་དགའ་བོ་ལས་ནི། མདོ་ཕྱོགས་བཞི་དང་ཆོས་ཀྱི་དྲི་རྟོག་མཛད། སློབ་དཔོན་གྲགས་པ་ཧ་སྟིའི་སྤྱན་སྔར་ཕྱིན། ཡོ་ག་རྣམ་པ་གསུམ་གྱི་སྒྲོ་འདོགས་བཅད། སློབ་དཔོན་དགའ་རབ་རྡོ་རྗེའི་ཞབས་ལ་བཏུད། རྫོགས་པ་ཆེན་པོའི་སྙིང་ཐིག་ཆོས་རྣམས་བཞེས། སློབ་དཔོན་སངས་རྒྱས་གསང་བའི་སྤྱན་སྔར་ནས། སྒྱུ་འཕྲུལ་གསང་བ་ཞི་ཁྲོའི་ཆོས་རྣམས་བཞེས། ཤེས་རབ་གསང་བ་འཇམ་དཔལ་བཤེས་གཉེན་དང་། ཀླུ་སྒྲུབ་སྙིང་པོ་ཧོང་ཆེན་ཀ་ར་དང་། བི་མ་མི་ཏྲ་དཱ་ན་སང་ཀྲི་ཏ། གྲགས་པ་ཧ་སྟི་ཤན་དང་གརྦྷའི་དྲུང་། སློབ་དཔོན་དེ་དག་རྣམས་ཀྱི་སྤྱན་སྔར་ནས། བདེ་གཤེགས་སྒྲུབ་པ་བཀའ་བརྒྱུད་ཆོས་རྣམས་གསན། གཞན་ཡང་གྲུབ་པའི་སློབ་དཔོན་དུ་མ་ལས། གསང་སྔགས་ཕྱི་ནང་རྒྱུད་དང་སྒྲུབ་ཐབས་བཞེས། དགེ་སློང་ལ་ནི་ཀུན་དགའ་དབང་མོ་ཡིས། ཞལ་དུ་གསོལ་ནས་གསང་བའི་པདྨོར་བཏོན། དབང་བཞི་ཡོངས་སུ་རྫོགས་པར་ཐོབ་ནས་ནི། སྨིན་གྲོལ་མཐར་ཕྱིན་དོན་གཉིས་ལྷུན་གྱིས་གྲུབ། དབང་བསྐུར་རྒྱུད་ལུང་མན་ངག་ཡོངས་སུ་རྫོགས། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། སློབ་དཔོན་བསྟེན་ཅིང་སྒྲོ་འདོགས་བཅད་པའི་ལེའུ་སྟེ་གཉིས་པའོ། ཡང་གཅིག་རྒྱ་གར་དུར་ཁྲོད་ཆེན་པོ་བརྒྱད་དུ། རཏྣ་གྷ་ནའི་སྦྱོར་སྒྲོལ་སྤྱོད་པ་མཛད། སྒྲུབ་པ་མཐར་ཕྱིན་བདུད་ཚོགས་མ་ལུས་བཏུལ། ནུས་པའི་མཐུ་དང་རིག་པའི་དཔུང་བཙུགས་ནས། རྡོ་རྗེ་གདན་དུ་མུ་སྟེགས་རྒོལ་བ་འཇོམས། སངས་རྒྱས་ཤཱཀ་ཐུབ་བསྟན་པ་ལོ་བརྒྱར་བསྐྱངས། དེ་ནས་གདུལ་ཞིང་ཟ་ཧོར་ཡུལ་དུ་གཟིགས། ཟ་ཧོར་རྒྱལ་པོའི་ཁྲིམས་ལ་སྦྱོར་བའི་ཚེ། མེ་དཔུང་མཚོ་གྱུར་པདྨའི་དབུས་ཉིད་ལ། དངོས་སུ་བཞུགས་པའི་ཐམས་ཅད་དད་པ་སྐྱེས། ཟ་ཧོར་ཡུལ་ཁམས་ཆོས་ལ་བཀོད་པར་གྱུར། སངས་རྒྱས་བསྟན་པ་མི་ལོ་ཉམས་འགྱུར་བསྐྱངས། སྒྲུབ་ཕུག་མ་ར་ཏི་ཀའི་གེ་ཚང་དུ། འཆི་མེད་ཚེ་ཡི་སྒྲུབ་པ་མཛད་པའི་ཚེ། ཚེ་དཔག་མེད་མགོན་ཚེ་སྒྲུབ་བརྒྱ་རྩ་གནང་། སྐྱེ་འཆི་བགྲེས་རྒུད་བྲལ་བར་དངོས་གྲུབ་བརྙེས། ཡང་ལི་ཤོད་དུ་དཔལ་ཆེན་ཡང་དག་སྒྲུབ། ཕྱག་རྒྱ་ཆེན་པོའི་དངོས་གྲུབ་གནས་དེར་ཐོབ། བསིལ་བ་ཚལ་དུ་དུར་ཁྲོད་སྤྱོད་པ་མཛད། ཕྱི་ནང་མཁའ་གྲོང་འཇིག་རྟེན་གྲགས་ཚོགས་བཏུལ། སྟུག་པོ་བཀོད་དང་རིགས་ལྔའི་ཞིང་ཁམས་ནས། བདེ་གཤེགས་སངས་རྒྱས་རྣམས་དང་བགྲོ་གླེང་བྱས། སེམས་ལས་གཞན་དུ་སངས་རྒྱས་མེད་པར་རྟོགས། རང་སེམས་དབང་ཐོབ་སྤྲུལ་སྐུ་པད་འབྱུང་གྲགས། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། བསྟན་པ་གཉིས་ལྡན་གྱི་ཡུལ་ཁམས་ཆོས་ལ་བཀོད་པའི་ལེའུ་སྟེ་གསུམ་པའོ། སྔོན་གྱི་སྨོན་ལམ་བཟང་པོ་མཐུ་བཙན་པའི། རྒྱལ་པོ་ཆེན་པོ་ཁྲི་སྲོང་ལྡེ་བཙན་གྱིས། དཔལ་གྱི་བསམ་ཡས་བཞེངས་པའི་ཐུགས་སེམས་ཀློང་། ས་འདིར་བ་ལ་མཁན་པོ་བོ་དྷི་དྲངས། མཁན་པོའི་སྨོན་ལམ་བཟང་པོ་མཁྱེན་ནས་ཀྱང་། ས་མ་ཐར་མཛད་བདག་གི་ལུང་བསྟན་ཏེ། བང་ཆེན་དམག་གསུམ་བཀའ་དྲིན་སྔར་བཅས་བྱུང་། རྒྱ་གར་རྒྱལ་པོ་ཡུལ་ནས་བྲོས་ཐབས་བཅད། བོད་ཁམས་འདུལ་བའི་དུས་ལ་བབ་པར་གཟིགས། པད་འབྱུང་ང་ཉིད་བལ་ཡུལ་མཐར་སླེབས་ཚེ། བང་ཆེན་སྔོན་སོང་ང་ཉིད་རྗེས་སུ་དེད། བོད་ཡུལ་ལྷ་འདྲེ་ཐམས་ཅད་འཁོན་འཁྲུགས་གྱུར། བོད་ཀྱི་མི་ལྔ་བང་ཆེན་ཚུལ་དུ་བྱུང་། མང་ཡུལ་འཕྲད་ནས་རྫུ་འཕྲུལ་འགྱེད་པ་ལ། མི་ལྔ་ཡིད་ཀྱིས་དད་པ་ཐོབ་པར་གྱུར། ཡུལ་ནས་ས་མིག་ལྔ་ཆེ་ལྔ་བཙན་ནས། རང་རང་སོ་སོའི་གནོད་སྦྱིན་སྲིན་པོ་དང་། བརྟན་མ་12་གང་དཀར་ཤ་མེད་དང་། ཏང་ལོ་སྨན་དང་དམ་ཅན་གཟའ་བཙན་དང་། མ་མོ་སྨན་མོ་ཐེ་རང་འགོང་པོ་དང་། ལྷ་བཙན་ཀླུ་བཙན་དགེ་བསྙེན་རྒྱ་ལྷ་དང་། བདུད་དང་རྒྱལ་པོ་ལ་སོགས་དམ་ལ་བཏགས། བྲན་དུ་ཁས་བླངས་ཐ་ཚིག་བདེན་པ་དོར། ས་ཚིགས་ཡར་ལངས་རིམ་བཞིན་བགྲོད་ནས་ཕེབས། ལྷ་མོའི་བསུ་སྐྱེལ་མཛད་ནས་སྟོད་ལུང་བྱོན། དོར་བའི་གདོང་ནས་བྱང་སྐོར་བྲག་ལ་བཏབ། གྲུབ་ཆུ་བདུད་རྩི་བྱུང་ནས་ཀུན་གྱིས་མྱོང་། བྲག་དམར་བོན་པོའི་ཚུལ་དུ་ཕེབས་པའི་ཚེ། རྒྱལ་པོ་ཉིད་དང་མཇལ་འཕྲད་མཛད་ནས་བྱུང་། རྒྱལ་པོའི་ཕྱག་ལ་འགྱིང་ནས་ཕྱག་མ་མཆིས། ང་ཆེ་ང་བཙན་ཁྱད་འཕགས་གླུ་རུ་བླངས། དྲིལ་བུ་མེ་ཡིས་རྒྱལ་པོའི་སྐུ་ཚིག་གྱུར། རྫུས་སྐྱེས་ང་ཉིད་ཁྱད་དུ་འཕགས་པ་ལ། དད་པའི་རྒྱལ་པོ་འཁོར་བཅས་ཕྱག་འཚལ་ཞིང་། གསེར་གྱི་ཁྲི་བཤམས་སྤྱན་གཟིགས་བཀོད་པ་ཆེ། བོད་ཀྱི་ལྷ་མི་ཐམས་ཅད་གུས་འདུན་གྱུར། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། བོད་ཡུལ་ཕེབས་ནས་ལྷ་འདྲེ་བཏུལ་བའི་ལེའུ་སྟེ་བཞི་པའོ། དེ་ནས་བོད་ཡུལ་ལྷ་འདྲེ་དབང་བསྡུས་ནས། རྡོ་རྗེ་འབྲུག་གི་དབང་གི་གླུ་བླངས་གྱུར། ཐ་ཚིག་བཀའ་བསྒོས་ས་གཞི་བྱིན་གྱིས་བརླབས། ཉིན་མོ་མེ་བཙུགས་མཚན་མོ་ལྷ་འདྲེ་བཙལ། ལྷོ་ལ་གྲོ་ཕྱུར་གསེར་བྱེ་ལུང་པ་གང་། བསམ་ཡས་བརྩིགས་པ་མི་འདྲ་རང་བྱུང་འདྲ། རི་རབ་རི་བཞིན་དབུ་རྩེ་རིམ་གསུམ་བྱས། ཡར་ཤར་སྟེང་འོག་གཉིས་ལ་གཉིས་དང་འགྲན། གླིང་བཞི་གླིང་ཕྲན་ལྕགས་རི་མུ་ཁྱུད་བསྐོར། མཆོད་རྟེན་བརྒྱ་རྩ་ལྕགས་རིའི་སྟེང་དུ་བཞེངས། རྡོ་རིང་བཞི་བཅས་ཟངས་ཀྱི་ཁྱི་མོ་བཞི། སྟེང་ཁང་བར་ཁང་འོག་ཁང་རིམ་པ་གསུམ། རྒྱ་གར་རྒྱ་ནག་བོད་ཡུལ་ཁང་བརྩེགས་ལུགས། སྟེང་ཁང་གཙོ་བོ་ཀུན་ཏུ་བཟང་པོ་བཞུགས། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་རབ་འབྱམས་བཞེངས། བར་ཁང་གཙོ་བོ་རྣམ་པར་སྣང་མཛད་ལ། རྣམ་སྣང་མངོན་བྱང་རྣལ་འབྱོར་དཀྱིལ་འཁོར་བཞུགས། འོག་ཁང་གཙོ་བོ་བྱང་ཆུབ་ཆེན་པོ་བཞེངས། ཉི་ཁྲི་བརྒྱད་དང་བདེ་གཤེགས་བྱང་སེམས་བཞུགས། གཙུག་ལག་ཁང་ལ་རབ་གནས་མེ་ཏོག་འཐོར། ཡེ་ཤེས་པ་རྣམས་མངོན་སུམ་བྱོན་པ་མཐོང་། ནམ་མཁར་ལྷ་ཡི་མེ་ཏོག་ཆར་པ་བབས། ཟངས་ཀྱི་ཁྱི་བཞི་རྡོ་རིང་བཞི་ལས་སྐྱེས། ཨ་རུ་ར་ཡི་ཆར་པ་ལན་གསུམ་བབས། གཉན་དང་བྲག་ཕུག་བོད་ཁམས་དགེ་བར་འགྱུར། ལྷ་མི་ཀུན་གྱི་བཀྲ་ཤིས་རང་རྩེར་འབར། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། བསམ་ཡས་བཞེངས་ཤིང་རབ་གནས་འཐོར་བའི་ལེའུ་སྟེ་ལྔ་པའོ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས། རྒྱ་ཆོས་མ་ལུས་བོད་དུ་བསྒྱུར་དགོངས་ནས། བོད་ཡུལ་སྨིན་གླིང་སྲིན་པོའི་ཡུལ་དུ་འདུག་སློབ་དཔོན་རྣམ་གཉིས་ཐུགས་ཀྱི་དགོངས་པ་གནང་། དགོས་མེད་གླིང་འདི་ཆོས་ཀྱི་སྒྲོན་མེ་སྦར། འཆད་ཉན་སྒོམ་སྒྲུབ་བསྟན་པ་སྤེལ་སྙམ་པ། དེ་ལྟར་མཛད་པའི་བཀའ་གྲོས་ཆེར་བྱས་ནས། བུ་ཕྲུག་རིགས་བཟང་ཀུན་ལ་ལོ་ཙཱ་བསླབས། སྐ་ཅོག་ཞང་གསུམ་བཻ་རོ་ཙ་ན་སོགས། བརྒྱ་རྩ་ཕྲག་གཅིག་ལོ་ཙཱ་བ་རུ་བྱུང་། གསང་སྔགས་ཕྱི་ནང་ཆོས་རྣམས་ང་ཡིས་བསྒྱུར། འདུལ་བ་མདོ་སྡེ་ཐམས་ཅད་མཁན་པོས་བསྒྱུར། རང་བྱུང་ངུར་སྨྲིག་བསྟན་པའི་གཞི་མ་བྱུང་། བོད་ཡུལ་ཆོས་སྒོ་ལེགས་པར་རྟེན་འབྲེལ་འགྲིག་པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། བསྟན་པའི་གཞི་བཟུང་བའི་ལེའུ་སྟེ་དྲུག་པའོ། ཡང་ཅིག་རྒྱ་གར་ཡུལ་དུ་ལོ་ཙཱ་བརྫངས། བི་མ་མི་ཏྲ་ལ་སོགས་པཎ་ཆེན་བརྒྱད། བོད་དུ་སྤྱན་དྲངས་གཙུག་ལག་ཁང་དུ་བཞུགས། བཟའ་བཏུང་ཁྱད་འཕགས་སྤྱན་གཟིགས་སྣ་ཚོགས་དང་། གསེར་གྱི་མཎྜལ་ཕུལ་ནས་མདོ་སྔགས་ཆོས། རྒྱ་གར་ཡུལ་ན་བཞུགས་པའི་དམ་ཆོས་བསྒྱུར། ཉིན་མཚན་ཀུན་ཏུ་ཆོས་ཀྱི་འཆད་ཉན་མཛད། ཆོས་རྣམས་ཐམས་ཅད་གླེགས་བམ་གྲངས་མེད་བྱས། མཆོད་པའི་ཡོ་བྱད་དཔག་ཏུ་མེད་པ་མཆོད། རབ་བྱུང་རྣམས་ཀྱིས་རྒྱབ་སྟེགས་གླེགས་བམ་ཁུར། སློབ་དཔོན་ཐམས་ཅད་ཤིང་རྟའི་ཆིབས་ཀྱིས་དྲངས། གཙུག་ལག་ཁང་ལ་བསྐོར་བ་མཛད་ནས་ཀྱང་། རོལ་མོའི་སྒྲ་གྲགས་སྤོས་ཀྱི་སྣ་དྲངས་ནས། གླེགས་བམ་ཐམས་ཅད་བར་ཁང་ནང་དུ་བཞུགས། ཡོན་པོ་སྐྱ་མོས་ཐང་ལ་ཁྲི་བཤམས་ཏེ། གསེར་གྱི་མཎྜལ་གཡུ་ཡི་མཚོ་བཀོད། གསེར་སྲང་བརྒྱ་དང་དངུལ་སྲང་སྟོང་ཕྲག་རེ། ནོར་སྣ་ཁྱད་འཕགས་མང་པོ་ཕུལ་ནས་ཀྱང་། རྒྱལ་པོ་གྲ་རྒྱས་བཤམས་ནས་ཡར་བཞེངས་ཏེ། བོད་ཀྱི་རྒྱལ་བརྒྱུད་ཐུགས་ཀྱི་དགོངས་ཟུར་དང་། སློབ་དཔོན་བཀའ་དྲིན་ཆེ་བའི་བཤད་པ་དང་། བི་མ་མི་ཏྲ་ལ་སོགས་པཎ་ཆེན་འགས། ཆོས་ཀྱི་འབྱུང་ཁུངས་ཆོས་ཀྱི་ཆེ་བ་བཤད། ལོ་ཙཱ་རྣམས་ཀྱིས་ཆོས་ཀྱི་འགྱུར་ལུགས་བཤད། པདྨ་གོང་བཙན་ལ་སོགས་བློན་པོ་ཡིས། བོད་ཀྱི་དགོས་དོན་བསམ་པ་འགྲུབ་ཚུལ་བཤད། འབངས་རྣམས་ཀུན་གྱིས་ཅི་འབྱོར་ཚོགས་འཁོར་བྱས། ཡས་མས་གཏམ་གྱི་གླེང་མོལ་དེ་ལྟར་བྱུང་། རྒྱ་གར་ཡུལ་གྱི་པཎ་ཆེན་ཐམས་ཅད་ནི། ཁྱད་འཕགས་ནོར་གྱིས་རྔམ་ནས་རང་ཡུལ་བྱོན། བོད་ཡུལ་དམ་པའི་ཆོས་ཀྱི་ཉི་མ་ཤར། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། རྒྱ་ཆོས་བོད་དུ་བསྒྱུར་ནས་སློབ་དཔོན་སྐུ་དྲིན་གསོ་ལེའུ་སྟེ་བདུན་པའོ། དེ་ནས་པདྨ་བདག་ཉིད་སྒྲུབ་པ་ལ། བསམ་ཡས་མཆིམས་ཕུའི་དབེན་གནས་བཞུགས་པའི་ཚེ། ཁྲི་སྲོང་ལྡེ་བཙན་ལ་སོགས་རྗེ་འབངས་ཀྱིས། གསེར་གྱི་མཎྜལ་ཕུལ་ནས་ལན་མང་དུ། ཞི་ཁྲོ་བདེ་གཤེགས་འདུས་པའི་བཞུགས་གསོལ་ཕུལ། བདག་གི་དཀྱིལ་འཁོར་ཆེན་པོ་ཞལ་ཕྱེ་ནས། རྗེ་འབངས་རྣམས་ལ་དབང་བསྐུར་མཛད་པའི་ཚེ། ཁྲི་སྲོང་ལྡེ་བཙན་ནམ་མཁའི་སྙིང་པོ་དང་། སངས་རྒྱས་ཡེ་ཤེས་རྒྱལ་བ་མཆོག་དབྱངས་དང་། ཡེ་ཤེས་མཚོ་རྒྱལ་དཔལ་གྱི་ཡེ་ཤེས་དང་། དཔལ་གྱི་སེང་གེ་བཻ་རོ་ཙ་ན་སྟེ། རྗེ་འབངས་རང་རང་ལྷར་བསྐུར་མེ་ཏོག་ཕོག། མེ་ཏོག་བབས་ལྟར་རང་རང་རིགས་བདག་གསོལ། སྨིན་བྱེད་དབང་བསྐུར་ཟབ་མོར་སྨིན་པར་མཛད། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། རྗེ་འབངས་རྣམས་ལ་དབང་བསྐུར་མཛད་པའི་ལེའུ་སྟེ་8པའོ། དེ་ནས་རྗེ་འབངས་རྣམས་ཀྱིས་རང་རང་གི། དཔལ་གྱི་ཆེ་མཆོག་ཡང་དག་གཤིན་རྗེ་དང་། དབང་ཆེན་རྟ་མགྲིན་འཕྲིན་ལས་ཕུར་བུ་ལྷ། རྦོད་གཏོང་བཅོས་ཐུལ་དྲག་སྔགས་དཀྱིལ་འཁོར་བརྒྱད། སྒྲུབ་པའི་ཞལ་ཕྱེས་རང་རང་གྲུབ་རྟགས་ཐོན། གཞན་སེམས་ཟིལ་གནོན་ཁྲི་གྲོང་ལྡེ་བཙན། ཉི་ཟེར་ལྷ་ཆབ་ནམ་མཁའི་སྙིང་པོར་གྲགས། སངས་རྒྱས་ཡེ་ཤེས་བྲག་ལ་ཕུར་པ་བཏབ། རྒྱལ་བ་མཆོད་དབྱངས་རྟ་སྐད་གཙུག་ནས་བཏོན། མི་རོ་རླུང་ཐུབ་ཡེ་ཤེས་མཚོ་རྒྱལ་མ། དཔལ་གྱི་དབང་ཕྱུག་ཕུར་པ་དང་ཚུལ་ལྡན་གྱི། རྡོ་རྗེ་བདུད་འཇོམས་རླུང་ལྟར་ཐོགས་མེད་རྒྱུག། བཻ་རོ་ཙ་ནའི་གྲགས་པ་བྲན་དུ་བཀོལ། གྲུབ་རྟགས་ཐོན་པའི་རྗེ་འབངས་ཐམས་ཅད་ལ། བླ་མ་དགོངས་འདུས་ཡི་དམ་དགོངས་འདུས་དང་། མཁའ་འགྲོ་དགོངས་འདུས་ཆོས་སྐྱོང་དགོངས་འདུས་ཀྱི། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་དབང་བསྐུར་མཛད། གྲོལ་བྱེད་གསང་སྔགས་ཟབ་ཏུ་ཆོས་ཀྱང་གསུངས། བོད་ཡུལ་སྒྲུབ་བརྒྱུད་བསྟན་པ་དར་བར་བྱས། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། རྗེ་འབངས་རྣམས་ཀྱི་གྲུབ་རྟགས་ཐོན་པའི་ལེའུ་སྟེ་9པའོ། དེ་ནས་བདག་གི་དགོངས་པར་བོད་ཡུལ་ལ། འཆད་ཉན་སྒོམ་ཁྲིད་བསྟན་པ་ཡོད་ན་ཡང་། ཡང་ཟབ་བཀའ་འདུས་ཆོས་ཀྱི་རྒྱ་མཚོ་འདི། མེད་ཐབས་མེད་ཞེས་རྗེ་འབངས་རྣམས་ལ་གསུངས། དེ་ཚེ་ཞི་བ་མངའ་བདག་ཡབ་སྲས་གསོལ། རྗེ་འབངས་རྣམས་ལ་བཀའ་འདུས་དབང་རྣམས་བསྐུར། མན་ངག་གདམས་དོན་གནད་རྣམས་ལེགས་པར་བཀྲོལ། དེ་ནས་ལོ་7་བར་དུ་སྒྲུབ་པ་མཛད། རྒྱལ་པོ་ཡབ་སྲས་གསུམ་གྱིས་རྗེ་འབངས་ཀྱི། སྣང་སེམས་དབང་བསྒྱུར་གྲུབ་རྟགས་རེ་རེ་ཐོན། རང་སེམས་ངོ་བོ་མ་མཐོང་གཅིག་ཀྱང་མེད། འཕྲུལ་གྱི་ཡི་གེར་ཕྱག་དཔེ་ཐམས་ཅད་བཏབ། གནས་མཆོག་རྣམས་ལ་གཏེར་ཁ་རེ་རེ་སྦས། འདོན་པའི་དུས་སུ་འདོན་དུས་ལ་སོགས་པ། རིམ་བཞིན་རྩོད་དུས་300་ཁ་རལ་ཏེ། ལུང་བསྟན་ས་ཡ་གྲངས་ལས་འདས་པར་གསུངས། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། བཀའ་འདུས་ཆོས་ཀྱི་རྒྱ་མཚོ་ཞལ་ཕྱེས་ཤིང་། གཏེར་སྦས་པའི་ལེའུ་སྟེ་10པའོ། དེ་ནས་ཤིན་ཏུ་ཟབ་པའི་ཆོས་རྣམས་ནི། གཏེར་ཤོག་གཏེར་ནག་གཏེར་ཡིག་ལྔ་ལྔ་ཡོད། ངོ་མཚར་སྒྲོམ་དུ་ཡ་མཚན་བྱས་ནས་བཅུག། གཏེར་ནས་ཁྱད་འཕགས་སྐུ་གསུང་ཐུགས་ཡོན་ཏན། འཕྲིན་ལས་ལྔ་སོགས་25་ལ། སྦས་ཤིང་གཞན་ཡང་སྟོད་སྨད་བར་གསུམ་ནས། གནས་ལ་བྱིན་རླབས་གཏེར་ཁ་ཆེ་ཕྲ་བའི། མི་བདེན་ཀུན་རྫོབ་སྒྱུ་མའི་འཕྲུལ་འཁོར་འདིར། ད་ལྟ་བསྟན་པ་དར་ཀྱང་རེ་ཞིག་ན། སྨོན་ལམ་ལོག་པའི་རྒྱ་ལོང་གིས་དཀྲུགས་ཏེ། བསྟན་པ་རྨང་ནས་བརླག་པའི་དུས་སྐབས་མཆིས། འོན་ཀྱང་ད་ལྟའི་རྗེ་འབངས་ཐམས་ཅད་ཀྱི། ཐུགས་ཀྱི་སྤྲུལ་པ་གཏེར་སྟོན་མཆོག་གཉིས་དང་། གཏེར་སྟོན་100་རྩ་གཏེར་སྟོན་2002། ཡང་གཏེར་བྱེ་བ་གྲངས་ལས་འདས་པ་འབྱུང་། གཏེར་ཆེན་རེ་རེར་ཆོས་བདག་100་རྩ་འབྱུང་། གཏེར་སྟོན་གྲུབ་ཐོབ་ལམ་སྟོན་སློབ་དཔོན་རེ། མཆོད་གནས་དགེ་སློང་བརྟུལ་ཞུགས་འཕགས་པ་རེ། ཡུལ་གྲུ་རེ་བཞིན་མང་དུ་བྱོན་པ་རྣམས། ཀུན་བཟང་ཐུགས་ཀྱི་བསྟན་པ་དར་བའི་དུས། འདི་སྐད་འདིར་ཕྱིར་ཉི་མའི་ཉི་ཟེར་བཞིན། ཐམས་ཅད་ང་ཡི་སྤྲུལ་པ་ཡིན་པར་ངེས། དག་སྣང་སྐྱེད་ཅིག་བོན་འབངས་སེམས་ཅན་རྣམས། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། གཏེར་སྦས་ཤིང་གཏེར་སྟོན་ལུང་བསྟན་པའི་ལེའུ་སྟེ་11པའོ། འོན་ཀྱང་གཏེར་སྟོན་མང་གི་བརྟགས་ན་ཡང་། ཟིལ་མི་རིགས་སྤྱོད་བྱིས་པ་སློབ་ཁྲིད་མཁན། མི་ལ་ཡིན་གྱི་ནོར་རྫས་ཡ་མ་ཟུང་། རྡོ་རྗེ་ཕ་ལམ་ལྟ་བུའི་རྫས་གཏེར་གཉིས། འདྲ་འདྲའི་བར་ནས་སློབ་ཁྲིད་ནོར་ར་རེ། གཡེང་བའི་ལས་ལ་མ་ཞེན་བོན་འབངས་རྣམས། རྒྱུ་འབྲས་གོ་ལོག་ཟོག་པོར་རྫུན་ཅན་གྱིས། སྟོང་ཉིད་ཧད་པོ་ཧད་ཞིང་ལྟ་བ་དང་། རྒྱུ་འབྲས་རང་སར་ཞི་བའི་རྟོགས་ལྡན་ལ། གྲུབ་གྲུབ་ནམ་མཁའ་ལྟ་བུའི་ལྷག་བསམ་གཉིས། འདྲ་འདྲ་མི་གཏོང་ཙམ་གྱིས་འདྲ་ན་ཡང་། ལྟ་བུ་ལབ་ལ་མ་ཤེས་ནོར་ར་རེ། མི་བདེན་རྫུན་པའི་རྣམ་རྟོག་ཕྱིས་སུ་ཉར། རིག་པ་ཡེ་ཤེས་ཆེན་པོར་ལམ་མ་བསླུས། འོག་སར་སྣང་བའི་འཁོར་ལོ་གསལ་བཞིན་དུ། རང་རིག་སྙིང་པོ་དོན་ལ་མཁས་གྲུབ་དམ། ངེས་གསང་སྙིང་པོ་ཕ་ཕོག་ཕེབས་པ་ལ། རྟོག་གེའི་སྒྲོ་བཏགས་མཚན་མ་རང་སར་དག། མཆོག་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་། བཀའ་གཏེར་ཡེ་ཁྱབ་ལྟ་བ་དབྱེར་མེད་གཟིགས། ཀུན་རྟོག་ལུགས་ཤེས་ཉོན་མོངས་དགྲ་བོ་བཅོམ། སྣང་བ་ངང་བསྟན་གཏེར་གསང་ཡོན་ཏན་ལྡན། གྲུབ་པའི་གྲྭ་པ་ཆོས་ཉིད་དབྱིངས་ལ་འདུས། ཐུབ་པ་ཆེན་པོར་སྒོམ་པ་དབྱེར་མ་མཆིས། རྒྱུ་འབྲས་འཕྲ་བ་སྒྱུ་མའི་རྩེད་མོ་མཁན། སྣང་བ་ཡོ་ལང་ཡིད་རྟོག་བྱས་ནས་ཤར། རང་བྱུང་སྤྱོད་པའི་འཁོར་བ་རླབས་ཀྱིས་བཅད། བདག་གཉིས་མེད་པདྨ་ང་རུ་ལྷུན་གྱིས་གྲུབ། དེ་འདྲའི་ཆོས་ཉིད་ཟབ་མོ་གཏེར་གྱི་སྒོ། ཤར་ཤར་སྤྱོད་པ་བྱེད་ལས་གཏེར་དུ་ཤར། ཤར་བ་གང་བླང་བྲལ་བའི་གཏེར་སྟོན་འདི། ང་དང་སྟོན་འཁོར་མཉམ་པའི་གཏེར་འབྱོན་ཡིན། པདྨའི་རྣམ་ཐར་དཔག་བསམ་ཉི་མ་ལས། ལྟ་སྒོམ་སྤྱོད་གསུམ་དང་གཏེར་གྱི་རྣམ་གཞག་གསུངས་པའི་ལེའུ་སྟེ་12པའོ། དེ་ནས་ ཐུབ་པའི་ལུང་བསྟན་འདི་སྐད་དུ། དབུས་འགྱུར་ཚར་མདོ་ལས་ནི་གསུངས་པ་བཞིན། ལྷོ་ནུབ་སྲིན་པོ་ཐམས་ཅད་ཁ་ལ་བསྡུས་ནས། འཛམ་བུའི་གླིང་གི་གསལ་བར་བྱེད་ཅེས་གསུངས། དེས་ན་སྲིན་པོ་འདུལ་ཕྱིར་ལྷོ་ནུབ་འགྲོ། སྐུ་ངོ་བསྡུར་ཞིང་དབང་ཡུལ་རྫོགས་ཟིན་གསུངས། ལྷ་བྲིས་ཉ་འདི་དེ་སྐད་གསོལ་བས་ན། སྨྲེ་སྔགས་འདོན་ཅིང་ཞོལ་མ་འདི་སྐད་གསོལ། ཨོ་རྒྱན་མ་བཞུགས་བོད་ཡུལ་སྟོང་པར་སོང་། མུན་པའི་ཡུལ་ནས་སྒྲོན་མེ་སུ་ཡིས་བྱེད། བདག་གི་རེ་ལྟོས་བློ་གཏད་སུ་ལ་བྱེད། བདག་མེ་ལོང་བདག་ཅག་བོད་ལ་ཐུགས་རྗེས་གཟིགས། ཞེས་སོགས་ཞོལ་མ་མང་དུ་གསོལ་ན་ཡང་། སྐུ་གཙུག་གཏེར་ལྔ་གསུང་གཙུག་གཏེར་བསྡུར་བའི། སྐལ་ལྡན་བུ་ལ་ཐུགས་ཀྱི་དགོངས་པ་གཏད། དེ་ལྟ་བུ་ཡི་སྣ་ནམ་ལེགས་པར་བཀྲོལ། ཞེས་གསུངས་ལྷོ་ནུབ་ཡུལ་དུ་འགྲོ་ཐག་བཅད། བོད་འབངས་སྐྱེལ་མ་དམ་ཅན་མང་ཡུལ་གྱི། གུང་ཐང་ལ་ཁར་བྱོན་ཏེ་ལྷ་བྲིས་དང་། ཚོགས་པ་ཡོངས་ལ་ཞལ་ཆེམས་འདི་ལྟར་བཞག། དལ་འབྱོར་ཐོབ་པ་ཉིན་མོའི་སྐར་བཞིན་དཀོན། ཡིད་བཞིན་ནོར་བུ་ལྟ་བུར་སྙིང་པོ་ལོངས། ཚེ་གྲོགས་མི་རྟག་རི་གཟར་འབབ་ཆུ་བཞིན། སྐད་ཅིག་མི་སྡོད་འཆི་ལ་ཉེ་བར་སེམས། ལས་འབྲས་རྣམ་སྨིན་ཨ་ཞོ་ལྟ་བཞིན་རུ། འཕེལ་ལ་ངེས་པ་རྒྱུ་འབྲས་ཕྲ་ཞིབ་བཞུར། འཁོར་བར་འཁོར་བ་བུམ་ནང་བུང་བ་བཞིན། ལུགས་འབྱུང་སྡུག་བསྔལ་རང་བཞིན་སྒྱུ་མར་འགྲུབ། དཔེ་བཞིར་དོན་བཞིར་ངེས་ན་སྔ་ཕྱིར་ཤོད། དད་པ་ཅན་རྣམས་ང་དང་འབྲལ་མེད་གསུངས། རྒྱལ་རྒྱུད་སྐྱོབ་ཕྱིར་མན་ངག་13་མ་གནང་། བར་ཆད་བསལ་ཕྱིར་གསོལ་འདེབས་རྣམས་སྒྲུབ་ཅེས། མང་ཡུལ་ཁ་ལ་རོང་སྒོ་རྣམས་སུ་རེ། མ་འོངས་སེམས་ཅན་དུག་ལྔ་རགས་པ་རྣམས། གསོལ་འདེབས་རྣམ་ཐར་འདི་ཉིད་དུས་དྲུག་ཀློག། ནད་ལ་སྨན་བཞིན་དུག་ལྔ་རང་སར་ཞི། པདྨའི་རྣམ་ཐར་དཔག་བསམ་སྙིགས་མ་ལས། བོད་ཡུལ་ནས་འབྱོན་པར་བགྱིས་ཏེ། སྐུ་གསུང་ཐུགས་མཚམས་སུ་བཞག་པའི་ཞལ་ཆེམས་ཀྱི་ལེའུ་སྟེ་13་པའོ། སླར་ཡང་གསོན་དང་བོད་ཀྱི་རྗེ་འབངས་རྣམས། ལྟ་བའི་གདེང་དང་མགོན་པོའི་འོད་ཟེར་ལ། ཕྱོགས་མཐའ་བྲལ་བའི་བྱོན་མཐའ་འདི་ཡིན་ཏེ། ཁྱད་དུ་འཕགས་པའི་རང་བྱུང་ང་ཉིད་མཇལ། མཉམ་དུ་འགྲོགས་ཀྱང་འདི་ལས་ལྷག་པ་མེད། ལམ་འདི་འཁྱེར་བ་ལྟ་བུ་ཕྱག་དང་འདི། མངོན་དུ་བལྟས་ན་མཁའ་ལ་ཉི་ཤར་བཞིན། གཞན་ལས་བྱུང་བ་མ་ཡིན་རང་གི་སེམས། ལྟ་སྒོམ་སྤྱོད་པ་ཟེར་བའི་སྒྲ་བོ་ཆེ། ཕྱི་རིམ་འཕྲོ་ཞིང་ཕྱག་དང་ཁྱུང་གི་རྩལ། ཀ་དག་ཚིག་གི་དོན་ལ་ཕྱོགས་མཐའ་བྲལ། མ་བྱོན་མི་བྱོན་རིག་པ་རླབས་པོ་ཆེ། གང་ཤར་གང་ཡིན་བབས་ཀྱི་ཐེབས་ལུགས་ལ། ཤར་དང་ཤར་གྲོལ་མཁའ་ལ་སྤྲིན་དྭངས་ལྟར། ང་ཉིད་དེར་བྱོན་དེ་ལ་དེ་ཆོས་གསུངས། གསུང་སྤྲུལ་རྩ་མཐའ་གྲོལ་ཞིང་མཁའ་ཁྱབ་གསལ། ཞེས་གསུངས་རྟ་མཆོག་སྟེང་དུ་ཆིབས་པར་གྱུར། པདྨའི་རྣམ་ཐར་དཔག་བསམ་སྙིགས་མ་ལས། ཡང་ཟབ་གསུང་ཟབ་ཀྱི་ཞལ་གདམས་གནང་བའི་ལེའུ་སྟེ་14་པའོ། དེ་ནས་ང་ཉིད་སྤྲིན་ཡུལ་ཞལ་ཕྱོགས་ཏེ། དབྱངས་ཀྱི་མཁའ་འགྲོ་ཆིབས་ཀྱི་ཞབས་ནས་བཏེགས། བདག་ཉིད་ཡེ་སངས་ལྟར་དུ་འཇུག་པའི་དོན། ལྟད་མོ་ངོ་མཚར་མ་བྱུང་ལྷོ་ནུབ་རུ། ཟངས་མདོག་དཔལ་རི་གདན་གསུམ་ཚང་བའི་རྒྱན། གནས་གསུམ་ཡོངས་དག་སྐུ་གསུམ་དག་པའི་ཞིང་། ངོ་བོ་ཡེ་དག་རང་བྱུང་ཙིཏྟའི་དབྱིབས། རྩེ་མོ་གཅིག་རྫོགས་རྫོགས་ཆེན་ཨ་ཏིའི་དབྱིངས། སྐྱེས་བུ་དྲ་བ་དབྱིངས་རིག་ཨ་ནིའི་འབྲེལ། རྩ་བ་ལམ་ཁྱེར་རིགས་ཀྱི་དཀྱིལ་འཁོར་ལ། ཡན་ལག་ཤར་སྒོ་ལྷོ་སྒོ་ནུབ་ཀྱི་སྒོ། བྱང་སྒོ་ཁ་དོག་མ་ངེས་རང་མཚོན་ལྟར། གླིང་བཞི་གླིང་ཕྲན་ཁོར་ཡུག་བཀོད་པ་འདི། གཞན་ལ་མཛད་དེ་རང་ལ་བཀོད་པའི་རྒྱན། པད་འབྱུང་སྐུ་དེ་ཕྱོགས་ལ་བྱོན་ཚུལ་བསྟན། ཐུགས་གསུང་སེམས་ལ་འཐེབ་ཅིང་ལུས་ལ་བསྟིམ། ཡན་ཆད་སྐྱོ་ལ་མི་དགོས་ཁྱེད་རྣམས་ནི། ང་དང་དབྱེ་བ་མེད་བཞིན་བོད་འབངས་ལ། འགྲོ་བའི་དོན་ཆེན་མཛད་པར་གྱུར་གྱུར་ཅིང་། འགྲོ་དོན་བསམ་མི་ཁྱབ་པ་དུས་ཀྱི་མཐའ། ང་ལས་ལྷག་པའི་ཐེག་པ་ཆེན་པོའི་ཆོས། ཨ་གསུང་ཡང་གསུང་ཡང་འདིའི་དགོངས་པ་ཡོད། སྡིག་ཅན་དམྱལ་བར་སོང་ཀྱང་རང་ངོར་སངས། དབྱེར་མེད་ནམ་མཁའ་ལྟ་བུ་འོད་གསལ་ལ། ཁྱབ་བརྡལ་རང་རིག་འདྲེས་པའི་གདམས་ངག་ཡོད། ཐུན་མིན་ཁྱེད་ལྟར་འཁྱམས་པོའི་མགོ་སྐོར་ལ། བྱིན་རླབས་རྩལ་གྱིས་ཐེབས་པའི་སྨོན་ལམ་ཡོད། བདག་འདིར་ཕྱིར་མ་གྱུར་ཕྱིར་ལམ་འཁྱམས་པའི་སེམས། སེམས་མེད་ཁོར་ཡུག་འདྲེས་པའི་རྟེན་འབྲེལ་ཡོད། སངས་རྒྱས་སྔར་བྱོན་ཕྱག་དང་ཕྱིར་མ་བྲལ། དུས་ངན་ཁ་ལོ་བསྒྱུར་ཀྱང་བསྟན་པའི་མཐའ། མི་ནུབ་ཡེ་ཤེས་འཕྲེང་བའི་ལམ་ཟབ་འདི། སུ་ལ་མ་བསྟན་མཁའ་འགྲོའི་ཐུགས་ལ་རྒྱ། ཟླ་བ་གང་བྱུང་ཚེས་10་དུས་སྟོན་ལ། དད་ལྡན་མི་རེའི་མདུན་ན་ང་ཉིད་བྱོན། ཐེ་ཚོམ་མ་བྱེད་ཕྱི་རོལ་གདུལ་བྱ་རྣམས། ང་དང་དབྱེར་མེད་གཅིག་ཏུ་སངས་རྒྱས་འགྱུར། ཞེས་གསུངས་ཏེ་ཞལ་ཐར་ལས་ལྷོ་ནུབ་ཏུ་གཟིགས་ནས་བཞུད་དོ། པདྨའི་རྣམ་ཐར་དཔག་བསམ་སྙིགས་མ་ལས། ཕྱག་དང་བོད་འབངས་ལ་གཟིགས་ནས་ཐུགས་མཚམས་སུ་བཀོད་པའི་ལེའུ་སྟེ་15་པའོ། དེ་ནས་གཟུངས་མ་ཡེ་ཤེས་མཚོ་རྒྱལ་གྱིས། ཐུགས་རྗེའི་རྒྱུད་བསྐུལ་གསོལ་འདེབས་འདི་སྐད་གསོལ། ཨེ་མ་ཧོ་ཆོས་ཉིད་འགྱུར་མེད་མགོན་པོ་འོད་དཔག་མེད། མ་འགགས་མདངས་གསལ་ལོངས་སྐུ་སྤྱན་རས་གཟིགས། རིག་པ་རང་བྱུང་ངོ་བོ་པདྨ་འབྱུང་། སྐུ་གསུམ་དབྱེར་མེད་ཁྱེད་ལ་གསོལ་བ་འདེབས། འཛམ་གླིང་བྱེ་བ་ཕྲག་བརྒྱའི་ཞིང་ཁམས་སུ། པདྨ་འབྱུང་བྱེ་བ་ཕྲག་བརྒྱའི་སྤྲུལ་པ་འགྱེད། གང་ལ་གང་འདུལ་གདུལ་བྱའི་སྣང་ངོར་ཤར། འགྲོ་མགོན་པད་འབྱུང་ཁྱེད་ལ་གསོལ་བ་འདེབས། སྐུ་གཅིག་ངོ་བོ་རིགས་བརྒྱའི་ཁྱབ་བདག་གིས། ཕྱོགས་བཅུའི་སངས་རྒྱས་ཀུན་གྱི་བཀོད་པ་རྫོགས། སྐྱབས་གནས་ཀུན་འདུས་ཨོ་རྒྱན་རིན་པོ་ཆེ། མཐོང་ཐོས་དྲན་རེག་ཁྱེད་ལ་གསོལ་བ་འདེབས། གནས་གསུམ་མཁའ་འགྲོའི་ཚོགས་ཀྱི་སྤྱི་དཔལ་མཆོག། ཧེ་རུ་ཀ་དཔལ་རྒྱུད་སྡེའི་དཀྱིལ་འཁོར་རྫོགས། ཐུགས་དམ་ཞལ་བཞེས་འགྲོ་ལ་ཐུགས་རྗེས་བཟུང་། དུས་ཀྱི་གཡོ་འཁྲུགས་གློག་གི་ཨོ་རྒྱན་མཁྱེན། ཡིད་བཞིན་ནོར་བུ་དབང་གི་རྒྱལ་པོ་ལྟར། འདོད་དགུའི་མཆོག་སྩོལ་ཨོ་རྒྱན་དུས་འདིར་དྲན། ནམ་ཞིག་ཚེ་ཡི་འཕེན་པ་ཟད་པའི་ཚེ། ཨོ་རྒྱན་མཁའ་སྤྱོད་གནས་སུ་དྲང་དུ་གསོལ། གཞིས་གསུམ་བོད་འབངས་ཐམས་ཅད་རང་ཡུལ་ཐོན། སྒྲུབ་པ་མཐར་སོན་གྲུབ་འབྲས་མངོན་དུ་གྱུར། མ་འོངས་བསྐལ་པའི་སྙིགས་མར་སྐལ་བཟང་བུ། ཧེ་རུ་ཀ་དཔལ་འགྲོ་མགོན་གླིང་པ་ལ། མཛད་པ་མཐར་ཕྱིན་ཟབ་གསང་གསེར་ཐིག་འདི། བརྡ་དང་བརྡས་བསྐུར་ཁོ་མོའི་གཏད་དོ་རྒྱ། པདྨའི་རྣམ་ཐར་དཔག་བསམ་སྙིགས་མ་ལས། གསོལ་འདེབས་ཐུགས་རྗེའི་རྒྱུད་བསྐུལ་དང་བཅས་ལེའུ་སྟེ་16པའོ། ཨེ་མ་ཧོ། མ་བཅོས་རང་ལ་རང་བྱུང་པདྨ་འབྱུང་། བཅོས་ཐབས་བྲལ་བའི་སངས་རྒྱས་ངོ་བོ་ཉིད། དེ་ལས་མི་གཞན་རང་སྣང་གདུལ་བྱ་རུ། འགག་མེད་ཤར་བའི་སྤྲུལ་པ་མངོན་དུ་གྱུར། ཡང་སྤྲུལ་ཐུགས་རྗེའི་མདངས་ཀྱི་ལྡེ་མིག་ལ། གཏེར་སྟོན་བརྒྱ་རྩ་འདུས་པའི་ཁྲོ་བཅུད་འཆང་། རང་ལས་ལྷག་པའི་པདྨ་འབྱུང་གནས་བཞུགས། ཡོད་སྙམ་མེད་དོ་དུས་ངན་སྙིགས་མའི་འགྲོ། རོ་མཐོང་ཙམ་གྱིས་བར་ཆད་ཙམ་ཉེ་ན། འགྱུར་མེད་བདེན་པ་མཆོག་གི་གསང་ལམ་འདི། རྩལ་ཆེན་འབར་བའི་མེ་འདི་མཁའ་ལ་འགྲོ། སུམ་ཅུ་ཁ་རུ་དུས་ཀྱི་སུམ་ཆ་ལ། ཆོས་དང་འདྲའམ་མི་འདྲ་གཉིས་སུ་སྤྲུལ། གཏེར་དང་འདྲའམ་མི་འདྲ་གཉིས་སུ་འབྱུང་། དོ་ཧའི་རྒྱན་སྤྲས་ཧབ་ཐོབ་བྱེད་པའི་དུས། གླིང་བཞི་ཉི་མ་ཐང་ལ་ལྷུང་བའི་ཚེ། ཐུགས་རྗེ་གང་ཟག་རོལ་པའི་རྡོ་རྗེ་ལ། དད་པའི་ལྡེ་མིག་ཤར་ལྷོའི་སྙན་གྲགས་སྒྲོག། མང་ལ་མི་མཐུན་ཕག་ལ་ཞོན་པའི་གྲོགས། སྣོད་ལྡན་ཨོ་རྒྱན་བསྟན་འཛིན་ཤར་ནས་འབྱུང་། བསྟན་སྐྱོང་འགྱུར་མེད་རྣལ་འབྱོར་ལྷོ་ནས་འབྱུང་། སྐལ་བཟང་མང་དང་འགྲོ་འདུལ་མང་མཚོན་རྣམས། ལྷ་ལ་མཆོད་པའི་རྟེན་འབྲེལ་ལག་མཐིལ་དུ། བཀྲ་ཤིས་མེ་ཏོག་འཐོར་བའི་ཟློས་གར་ལ། མཚོ་བག་གཅིག་ཏུ་འཁོད་པར་རྒྱུ་རྐྱེན་གྱིས། གཟུགས་ངན་མི་བདེ་རྣམས་ཀྱི་ཚེར་མ་དག། རི་རབ་སྤྲིན་གྱི་འདོར་ལེན་མང་ན་ཡང་། ནམ་མཁའ་གཡའ་དག་སྤོས་ཀྱི་རི་མོ་བྲི། བྱམས་པར་རྗེས་མེད་མཁའ་ནས་སྤྲིན་བརྒྱ་སྤྲོ། མཁའ་འགྲོ་མ་རྣམས་ཤིན་ཏུ་འདུ་བའི་དོན། རིགས་རྣམས་ཀུན་གྱི་ཡོན་ཏན་ལག་འགུགས་ནས། སྤྲུལ་པའི་རྩལ་ལ་བདེ་བའི་ཆག་ཆག་གདབ། སྟོང་པའི་ངང་ལ་ཁོ་བོ་ཉལ་དུ་ཆུག། ད་ནི་སུ་ལ་མགུ་ཡང་ཞེ་བློ་བདེ། ཕྱི་རབ་འཇིགས་པ་གཅིག་པུ་ལྷོ་བུ་རྣམས། སེམས་ཉིད་བྱ་བྲལ་ནམ་མཁའ་གཅིག་གི་ངང་། སྣང་སྲིད་དབང་བསྡུས་སྣང་སེམས་དབང་དུ་འདུས། རིག་པའི་མཚན་མ་ལོག་རྟོག་ཤོར་བའི་གཤིས། ཧ་ཏེ་ཞོག་དང་ང་ཡི་ཞལ་ཆེམས་ཡིན། ཐུགས་ལ་མ་མཛད་འདིར་འདུས་ལྷ་མིའི་འཁོར། གནས་མགྲོན་སྐྱིད་པའི་ཁ་བཞག་ཆོས་རྒྱལ་གྲོགས། ཆོས་མཐར་རྒྱས་པའི་ལྷ་སྤྲུལ་སྡེ་བརྒྱད་རྣམས། འཁོན་སེམས་མེད་དེ་ཁོ་བོའི་གྲོགས་ལྟར་དུ། ཡང་ནས་ཡང་དུ་གནས་ལ་སྡོད་ཚུགས་པར། ལྷག་ནས་སྦྲུལ་གྱི་གསང་བའི་རྩ་མདུད་ལ། མི་འཇིགས་སྐལ་བ་བཟང་པོ་གསུང་རྟེན་འདི། 16 འཚོ་བའི་བར་དུ་རབ་བརྟེན་ནས། ཕྱག་ཞིང་སྒྲུབ་ལ་བརྩོན་པའི་གང་ཟག་དང་། སྐྱ་བོ་སྐྱབས་བཙལ་གཟུགས་ཡོད་གཟུགས་མེད་རྣམས། དངོས་གྲུབ་རྒྱུད་ལ་བྱང་སེམས་ངང་གིས་རྒྱས། དངོས་མེད་ངོ་བོ་ཉིད་ལས་མི་འདའ་བར། ཚོམས་ཤིག་གདོད་མའི་ས་རུ་ཕྱིན་པར་ཤོག།